བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་12དང་། 2017ལོའི་ཕྱི་ཟླ་8པའི་ཚེས་པ་4རེས་གཟའ་པ་སངས་ཉིན་གྱི་གསར་འགྱུར་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ནས་རྒྱལ་ས་ལྡི་ལིར་ཞབས་སོར་འཁོད་པའི་སྐོར་དང་། ཁམས་བྲག་གཡབ་ནང་དུ་རྒྱ་ནག་གཞུང་གིས་དོན་མེད་བོད་མི་ཞིག་འཇུ་བཟུང་བཀག་ཉར་བྱས་པའི་གནས་ཚུལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་གྲོས་ཚོགས་འཐུས་མིའི་མཇལ་འཕྲད་ཀྱི་བོད་དོན་ཞུ་གཏུག་གི་ལས་རིམ་འགོ་འཛུགས་གནང་བའི་གནས་ཚུལ། ད་ག་ནང་བཞིན་གཟའ་པ་སངས་འཆར་ཅན་གཟའ་འཁོར་གཅིག་ནང་གི་གསར་འགྱུར་ཕྱོགས་བསྡུས་བཅས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ནས་རྒྱལ་ས་ལྡི་ལིར་ཞབས་སོར་འཁོད་ཡོད་པ་རེད། ཁ་སང་ཚེས་པ་3ཉིན་མོར་རྒྱལ་ས་ལྡི་ལིར་ཨུ་རུ་སུ་རྒྱལ་ས་མོ་སི་ཀོ་ནང་གི་སི་ནར་ཇི་བི་ཛི་ནེ་སི་སི་ཀུལ་ཞེས་པའི་ཚོང་དོན་སློབ་གྲྭའི་འགོ་འཛིན་དང་གསར་འགོད་པ་ཞིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཅར་འདྲི་ལས་རིམ་ཞིག་གནང་ཡོད་པ་རེད། སློབ་གྲྭའི་འགོ་འཛིན་ཨ་ཝི་ཏོབ་ལགས་ཀྱིས་འདི་ལོའི་ཟླ་བ་11པའི་ནང་དུ་སློབ་གྲྭ་དེའི་ཚོགས་བཅར་བ་མི་གྲངས་15000ལྷག་གི་རྒྱལ་སྤྱིའི་ལྷན་ཚོགས་ཤིག་བསྐོང་འཆར་ཡོད་པ་དང་། སྐབས་དེ་དུས་ད་ལན་གྱི་བཅར་འདྲི་བཀའ་སློབ་ཁག་འདོན་གནང་རྒྱུ་ཡིན་པ་སྙན་སེང་ཞུས་འདུག་ཡང་ཁོང་གིས་ལྷན་ཚོགས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་གནང་རྒྱུ་ཡིན་པ་ཡང་ཞུས་འདུག་ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་དངོས་པོ་དང་ནང་སེམས་ཀྱི་ཞི་བདེ་གཉིས་ཆ་སྙོམས་འཇོག་སྟངས་སྐོར་ལ་བཀའ་སློབ་ཞུས་འདུག་ཁོང་དང་གྲོགས་པོ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རུ་སུ་དམག་མིའི་ཞྭ་མོ་འདི་ཕྱག་རྟགས་སུ་འབུལ་ལམ་ཞུས་ཡོད་པ་རེད། མཛད་འཆར་ལྟར་ན། ལྡི་ལིར་མོ་སི་ཀོ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་མོ་སི་ཀོ་གཙུག་ལག་སློབ་གཉེར་ཁང་གཉིས་ཀྱི་གོ་སྒྲིག་འོག་མགོན་པོ་གང་ཉིད་མཆོག་དབུ་བཞུགས་ཐོག་ནང་པ་དང་ཨུ་རུ་སུའི་མཁས་དབང་དང་ཚན་རིག་པའི་དབར་བགྲོ་གླེང་ལྷན་ཚོགས་སོགས་ཚེས་པ་10བར་དུ་ལྡི་ལི་རུ་མཛད་འཆར་ཡོད་པ་དང་། དེ་རྗེས་རྒྱ་གར་མུམ་བྷའི་གྲོང་ཁྱེར་དུ་ཉིན་གྲངས་གསུམ་གྱི་མཛད་འཕྲིན་ཆེད་ཆིབས་བསྒྱུར་བསྐྱང་རྒྱུ་ཡིན་པ་རེད། མུམ་བྷའི་མཛད་འཕྲིན་ཁག་གྲུབ་པའི་རྗེས་སུ་ཐད་ཀར་ལྷོ་ཨ་ཧྥེ་རི་ཀ་ནང་གི་བོ་ཚ་ཝ་ན་རྒྱལ་ཁབ་ཏུ་ཆིབས་ཞལ་བསྒྱུར་གྱི་ཡོད་པ་རེད། རྒྱལ་ཁབ་དེའི་གྷ་བྷ་རོན་གྲོང་ཁྱེར་ནང་ཚེས་པ་17ནས་19བར་དུ་ཉིན་གྲངས་གསུམ་གྱི་རིང་ལ། བོ་ཚ་ཝ་ན་གཙུག་ལག་སློབ་ཁང་དུ་སེམས་ཀྱི་རྣམ་གཞག་དང་ཚན་རིག་འགྲོ་བ་མིའི་རང་བཞིན་བཅས་ཀྱི་བརྗོད་གཞིའི་བགྲོ་གླེང་ཐོག་དབུ་བཞུགས་མཛད་རྒྱུ་དང་། ད་ག་ནང་བཞིན་མི་མང་ལ་གསུང་བཤད་བཅས་ཀྱི་མཛད་འཆར་ཡོད་པ་རེད། ཚེས་པ་21ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་རྒྱུ་ཡིན་པ་རེད། ཁམས་བྲག་གཡབ་མཁར་སྒང་སོ་ཁྲི་བ་བྱམས་པ་ཆོས་རྒྱལ་ཟེར་བ་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་དང་བཀག་ཉར་བྱས་ཡོད་པའི་གནས་ཚུལ་ཞིག་འདུག་ཁོང་འདི་ལོའི་བོད་ཟླ་ལྔ་པའི་ནང་དུ་རྒྱ་གར་ལ་ཡོད་པའི་སྤུན་མཆེད་ངག་དབང་བྱམས་པ་ཞེས་པ་དང་འབྲེལ་བ་ཡོད་ལུགས་བཤད་ནས་འཛིན་བཟུང་དང་བཀག་ཉར་བྱས་ཡོད་འདུག་དེ་བཞིན་བྲག་གཡབ་རྫོང་དུ་ཁྲིད་ནས་ཉིན་གྲངས་གཉིས་ཀྱི་རིང་ལ་བཀག་ཉར་གྱིས་དྲི་རྩད་དང་ཁ་པར་སོགས་སྔོག་བཤེར་བྱས་ཀྱང་དཔང་རྟགས་གང་ཡང་རག་མེད་སྟབས་གློད་གྲོལ་བཏང་ཡོད་པ་རེད་འདུག་རྒྱ་མི་ཉེན་རྟོག་པས་ཁོང་ཚོར་ངག་དབང་བྱམས་པ་དང་སུས་ཀྱང་འབྲེལ་བ་མ་བྱས་ན་དགའ་གི་རེད་ཅེས་ཉེན་བརྡ་ཡང་བཏང་ཡོད་པ་རེད་འདུག་བྱམས་པ་ཆོས་རྒྱལ་ལགས་ནི་རང་ལོ་30འི་ནང་ཡིན་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་རྣམ་གཉིས་ཀྱི་སྣེ་ཁྲིད་འོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ཆར་དུས་གྲོས་ཚོགས་འཚོགས་བཞིན་པའི་སྐབས་དང་བསྟུན་གྲོས་ཚོགས་གོང་འོག་གི་འཐུས་མི་རྣམ་པ་མཇལ་འཕྲད་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་། སྤྱི་ཡོངས་བོད་དོན་ཐོག་ལ་རྒྱབ་སྐྱོར་ཡོང་ཐབས་རེ་སྐུལ་ཞུ་བཞིན་ཡོད་པ་རེད། ཐེངས་འདིར་སྤྱི་ཟླ་བདུན་པའི་ཚེས་པ་31ནས་འགོ་འཛུགས་ཀྱིས་སྤྱི་ཟླ་བརྒྱད་པའི་ཚེས་པ་2བར་དུ། གྲོས་ཚོགས་བར་གསེང་དུས་ཚོད་དང་བསྟུན་ནས་གྲོས་ཚོགས་འཐུས་མི་དེ་སྔ་མཇལ་འཕྲད་ཞུ་མ་མྱོང་བའི་སྲིད་དོན་ཚོགས་པ་ཁག་དྲུག་ཙམ་གྱིས་གྲོས་ཚོགས་འཐུས་མི་18མཇལ་འཕྲད་བྱུང་བ་དང་། གྲོས་ཚོགས་འཐུས་མི་དེ་དག་ལ་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་ལྷག་པར་དུ་ཕྱི་ལོ་2009ནས་བཟུང་སྟེ། བོད་ཕྱི་ནང་གཉིས་སུ་རང་ལུས་མེར་སྲེག་གནང་མཁན་ཇེ་མང་དུ་འགྲོ་བཞིན་པ་བཅས་ཀྱི་སྐོར་ལ་ངོ་སྤྲོད་ཞུས་པ་དང་། ཚོགས་ལ་ཉེ་བའི་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུར་མཉམ་ཞུགས་ཡང་གནང་རྒྱུ་རེ་འདུན་ཡང་ཞུས་ཡོད་པ་རེད་འདུག་སྐབས་དེར་གྲོས་ཚོགས་འཐུས་མི་མང་ཆེ་བས་བོད་ཀྱི་གནད་དོན་ཐད་རྒྱ་གར་དང་ཧ་ཅང་འབྲེལ་བ་ཆགས་ཀྱི་ཡོད་སྟབས། ནམ་རྒྱུན་ནས་ཐུགས་སྣང་ཡོད་མུས་ལ། རྒྱ་ནག་གཞུང་གིས་བོད་ཙམ་མ་ཟད་པའི་རྒྱ་གར་གྱི་ས་མཚམས་ཁག་ལ་ཡང་དཀའ་རྙོག་བཟོ་བཞིན་ཡོད་པའི་སྐོར། ཐད་ཀར་བོད་དོན་དང་འབྲེལ་བ་ཆགས་ཡོད་པས་དོ་སྣང་མ་བྱས་ཀ་མེད་ལྟ་བུ་ཆགས་ཡོད་པ་དང་། བོད་ཀྱི་གནད་དོན་སྐོར་ལ་གྲོས་ཚོགས་ནང་དང་ཆབ་སྲིད་ཚོགས་པ་ཁག་གི་ཚོགས་འདུ་བཅས་སུ་བགྲོ་གླེང་གནང་རྒྱུའི་ཞལ་བཞེས་ཀྱང་གནང་ཡོད་པ་རེད་འདུག་ཐེངས་འདིར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱལ་ས་ལྡི་ལི་རུ་ཉིན་གྲངས་10ལྷག་གི་རིང་ལ་རྒྱ་གར་གྲོས་ཚོགས་འཐུས་མི་མཇལ་འཕྲད་གནང་རྒྱུ་དང་། ད་ག་ནང་བཞིན་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་བཅས་གནང་རྒྱུའི་ལས་རིམ་ཡོད་པ་རེད། དེའི་བར་ན་སྐབས་16པའི་བོད་མི་མང་སྤྱི་འཐུས་རྣམས་བོད་མིའི་འདུས་སྡོད་གཞིས་ཆགས་ཁག་ལ་ཕྱོགས་བསྐྱོད་ཕེབས་རྒྱུའི་ས་བགོས་ཡོད་པ་ལྟར། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་རྣམ་གཉིས། སྤྱི་ཟླ་བདུན་པའི་ཚེས་པ་25བར་དུ་ཉིན་གྲངས་13ཙམ་གྱི་རིང་ལ། རྒྱ་གར་ལྷོ་ཕྱོགས་མེང་ལོར་གྲོང་ཁྱེར་ནང་རྟེན་གཞི་བྱས་པའི་མེང་ལོར་མཐོ་སློབ་ཁང་དང་། བོད་མིའི་གཞིས་ཆགས་སྦེལ་ཀོབ་ལུགས་བསམ་ཁྱབ་ཁོངས་བོད་མིའི་སྡོད་སྒར་ཁག་དང་དགོན་སྡེ་ཁག་ད་ ད་ག་ནང་བཞིན་སྦེང་ལོར་མཐོ་སློབ་བཅས་སུ་འཚམས་གཟིགས་གནང་སྟེ་ས་གནས་སོ་སོའི་སློབ་ཕྲུག་དང་མི་མང་གི་བསམ་ཚུལ་བསྡུ་ལེན་དང་། བཞུགས་མོལ་ཚོགས་འདུ་ད་ག་ནང་བཞིན་མི་མང་ལ་༸གོང་ས་མཆོག་གི་སྐུའི་མཛད་འཕྲིན་སྐོར་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོ་བོ་དང་སྲིད་བྱུས། བོད་ཕྱི་ནང་གཉིས་ཀྱི་གནས་སྟངས། ད་ག་ནང་བཞིན་རྒྱ་ནག་དང་རྒྱལ་སྤྱིའི་གནས་བབ་སོགས་ཀྱི་ཐོག་ལ་གསུང་བཤད་གནང་ཡོད་པ་དང་། ཉམ་ཐག་གི་གནས་ཚུལ་ཡང་རྒྱུས་ལོན་སོགས་གནང་ཡོད་པ་རེད་འདུག་དེ་ནས་འདས་པའི་གཟའ་འཁོར་གཅིག་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པའི་ལས་རིམ་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཇམ་མུ་ཀ་ཤི་མིར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ལྕམ་སྐུ་མེ་བུ་བ་མུ་ཧྥ་ཏི་ས་ཡིད་མཆོག་རྣམ་གཉིས་མཇལ་འཕྲད་མཛད་པ་རེད། ཐེངས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་གླེ་རུ་ཆོས་ཞུ་བ་མི་གྲངས་ཁྲི་ཚོ་ཁ་ཤས་ཤིག་ལ་ཆོས་འབྲེལ་བསྩལ་གྲུབ་པའི་རྗེས་སུ་ཆོས་རའི་ནང་སྤྱི་ཁྱབ་བློན་ཆེན་མཆོག་ལྷན་བཞུགས་ཐོག་མཛད་སྒོ་གནང་ཡོད་པ་རེད། སྐབས་དེར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་གང་དུ་ཞབས་ཀྱིས་བཅགས་ཀྱང་དེར་ཞི་བདེ་བག་ཕེབས་ཡོང་བཞིན་པ་དང་། ལ་དྭགས་སུ་ཡང་ཡང་ཆིབས་བསྒྱུར་བསྐྱངས་བཞིན་པར་མངའ་སྡེའི་གཞུང་མང་ཡོངས་ཀྱི་ཐོག་ནས་བཀའ་དྲིན་ཆེ་ཞུ་བ་དང་སྦྲགས། མུ་མཐུད་སྐུ་ཁམས་གསལ་ཐང་ངང་ཆིབས་བསྒྱུར་བསྐྱངས་གནང་ཡོང་བ་དང་། འབྱུང་འགྱུར་ཀ་ཤི་མིར་ནང་དུ་ཡང་མི་མང་ལ་བྱམས་བརྩེའི་བཀའ་སློབ་སྩོལ་གནང་ཡོང་བའི་རེ་འདུན་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་མཛད་འཕྲིན་གྲུབ་པའི་རྗེས་སུ་རྒྱལ་ས་ལྡི་ལིར་ཆིབས་ཐོན་མ་མཛད་གོང་། གཟའ་མིག་དམར་ཉིན་མོ་རྒྱལ་ས་གླེ་རུ་རྒྱ་གར་རྒྱལ་ཡོངས་ལྟ་གྲུབ་ཞིབ་འཇུག་ལྷན་ཁང་དང་། དབུས་གཞུང་ནང་པའི་རིག་གནས་གཙུག་ལག་སློབ་གཉེར་ཁང་གི་ལྟ་གྲུབ་མཚུངས་བསྡུར་སྡེ་ཚན་གཉིས་ཀྱི་གོ་སྒྲིག་འོག་ནང་ཆོས་དང་ལ་དྭགས་ཀྱི་སྤྱི་ཚོགས་ཞེས་པའི་བརྗོད་གཞི་ཐོག་ཉིན་གྲངས་གསུམ་གྱི་བགྲོ་གླེང་ཚོགས་འདུ་ཞིག་དབུ་འབྱེད་དང་བཀའ་སློབ་སྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་རང་དབང་ལུང་པའི་ནང་གི་བོད་མི་ཚོས་རང་ལུས་མེར་སྲེག་གི་ཚབ་ཏུ་ཤེས་ཡོན་ཐོག་འབད་བརྩོན་བྱས་ནས། བོད་དོན་འཐབ་རྩོད་རྒྱུན་སྐྱོང་གནང་རྒྱུ་གལ་ཆེན་པོ་ཡིན་ཅེས་གསུངས་ཡོད་པ་རེད། གཞོན་སྐྱེས་ཚོ་གིས་སོ་སོའི་གནང་ཐུབ་ཡས་དེ་ཤེས་ཡོན་དོ་སྣང་གནང་བྱས། ཤེས་ཡོན་དེ་མཐར་ཕྱིན་པ་གནང་བྱས། ཨ་ནི་སོ་སོ་གི་བོད་པའི་གི་ག་ཚོད་རེད། སེམས་ཤུགས་ལྷག་བསམ་ཡོད་བཞག་པ་དེ་ཤེས་འཇོན་གཉིས་ལྡན་ཐོག་ནས་སྐུ་ལས་སྐྱོན་རོགས་གནང་། རྩ་དོན་ཞབས་ཕྱི་ཞུ་རོགས་གནང་མ་གཏོགས་རང་ལུས་མེར་སྲེག་མ་བཏང་རོགས་གནང་ཞེས་བྱས་ཕ་མ་ཚོ་གིས་ཞལ་ནས་གསུངས་ཡོད་དུས་སྐབས་ལ་དེ་སྔ་བཀའ་ཤག་ཞུས་བཞག་པ་གཅིག་པ་གཅིག་རྐྱང་ཆགས་ཡོད་ཀྱི་རེད། དེ་གསུངས་ཡོད་དུས་སྒང་ལ་དམིགས་བསལ་གཞོན་སྐྱེས་ཚོ་ལ་ཨ་ནི་དགོངས་པ་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་ཡོན་སྒང་ལ་ཐུགས་སྣང་གནང་རོགས་གནང་། བོད་པའི་རིག་གཞུང་སྐད་ཡིག་སྒང་ལ་ཐུགས་སྣང་གནང་རོགས་གནང་། གནང་བའི་ཐོག་ནས་ཨ་ནི་ཤེས་འཇོན་གཉིས་ལྡན་ཆགས་བྱས་བོད་སྤྱི་པ་རྩ་དོན་ཐོག་ལ་མི་ཚེ་ཧྲིལ་པོ་བཞུགས་པའི་ཐོག་ནས་ཞབས་ཕྱི་ཞུ་ཡ་ལ་ཨ་ནི་དགོངས་པ་བཞེས་རོགས་གནང་མ་གཏོགས་བྱས་པའི་རང་ལུས་མེར་སྲེག་བཏང་བཞག་པ་ཡིན་པ་ཡིན་ན་བཙན་བྱོལ་ལ་རང་དབང་ཆ་ཚང་ཡོད་བཞིན་དུ་སོ་སོ་གི་སྲོག་དེ་འདྲས་བློས་བཏང་བ་ཡིན་པ་ཡིན་ན་ཧ་ལས་པའི་བློ་ཕམ་པོ་རེད། མ་གནང་རོགས་གནང་ཞེས་བྱས་ནན་ཏན་འབོད་སྐུལ་ཞུ་ཡ་དེ་ཡིན། གཟའ་འཁོར་འདིའི་གཟའ་ལྷག་པའི་ཉིན་མོར་རང་ལུས་མེར་སྲེག་གནང་ནས་འདས་གྲོངས་སོང་བའི་རྒྱལ་གཅེས་པ་པ་སངས་དོན་གྲུབ་ལགས་ཀྱི་སྐུ་ཕུང་རྡ་སར་ཞུགས་འབུལ་གནང་ཡོད་པ་རེད། ཐོག་མར་ལྷ་རྒྱལ་རིར་དམ་པ་ཁོང་ལ་མྱ་ངན་གུས་འདུད་ཀྱི་འདུ་འཛོམས་ཤིག་གནང་བ་དང་། འདུ་ཚོགས་དེའི་ཐོག་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གཙོས་པའི་བཀའ་བློན་རྣམ་པ་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས་སྤྱི་འཐུས་ཁག་ཅིག་རྡ་ས་ས་གནས་འགོ་འཛིན་དང་གཞན་ཡང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་འཐུས་མི་དང་། ནོར་བུ་གླིང་ཁའི་ལས་བྱེད་དང་སེར་སྐྱ་མི་མང་བཅས་བཅར་ཡོད་པ་རེད། རྒྱལ་གཅེས་པ་པ་སངས་དོན་གྲུབ་དམ་པ་དེ་ནི་རྡ་ས་ཉེ་འཁྲིས་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ཤིང་ཚོན་སྡེ་ཚན་ནང་ཕྱག་ལས་གནང་མཁན་ཞིག་ཡིན་པ་དང་། ཁོང་གིས་ཚེས་པ་29་རེས་གཟའ་སྤེན་པའི་ཉིན་མོར་རྡ་ས་ལྷ་རྒྱལ་རིའི་སྐོར་ལམ་དུ་རང་ལུས་མེར་སྲེག་བཏང་རྗེས་འདས་གྲོངས་སུ་གྱུར་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ཨོ་སི་ཀྲེ་ལི་ཡར་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་ཡིན་པ་རེད། ད་ལན་ཚེས་པ་5་ནས་13་བར་དུ་རྒྱལ་ས་ཁེན་བྷ་ར་དང་གྲོང་ཁྱེར་སིད་ནི། མེལ་བོན་བཅས་གསུམ་གྱི་ནང་དུ་གསུང་བཤད་དང་། ཚོགས་འདུ་དང་གསར་འགོད་པའི་བཅར་འདྲིར་དང་ལེན། བོད་མི་ཐུག་འཕྲད་བཅས་གནང་རྒྱུའི་ལས་རིམ་ཡོད་པ་རེད། སྲིད་སྐྱོང་མཆོག་ཕྱིར་རྡ་རམ་ས་ལར་ཚེས་པ་13་ཉིན་ཕེབས་འབྱོར་གནང་རྒྱུ་རེད་འདུག་གཟའ་འཁོར་འདིའི་ནང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་བཞུགས་སྒར་དབུས་སྣེ་ལེན་འབྲེལ་མཐུད་ཁང་དུ་ཧི་མ་ཅལ་དང་ལྡེ་ར་ལྡུན་མངའ་ཁོངས་བོད་མིའི་བཟོ་ཚོགས་ཁག་12་ཀྱི་འགན་འཛིན་དང་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི། རྩིས་པ་སོགས་ཁྱོན་མི་གྲངས་31་ལ་བོད་མིའི་བཟོ་ཚོགས་ཁག་གི་ལས་དོན་བྱེད་ཕྱོགས་དང་ཡར་རྒྱས་གཏོང་ཕྱོགས་སོགས་ཀྱི་སྐོར་ལ་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཉིན་གྲངས་གཉིས་ཀྱི་ཟབ་སྦྱོང་སྐབས་བཟོ་ཚོགས་ཡར་རྒྱས་གཏོང་ཕྱོགས་ཇི་དགེའི་སྐོར་གོ་བསྡུར་སྦྱང་བཤད་སོགས་གནང་བ་མ་ཟད། རྒྱ་གར་གཞུང་གིས་གསར་གཏོད་གནང་བའི་GST་ཁྲལ་གྱི་ངོ་སྤྲོད་དང་། ཡོང་འབབ་ཁྲལ་རིགས་དང་ཆེད་ལས་པའི་བོད་མིའི་ལག་ཤེས་བཟོ་གྲྭའི་གནས་སྟངས་ཞིབ་འཇུག་ཞུ་བའི་ཐོག་ལ། ཆེད་ལས་མི་སྣ་གདན་ཞུའི་ཐོག་གསུང་བཤད་སོགས་ཀྱི་ལས་རིམ་བཅས་གནང་ཡོད་པ་རེད། ཡང་གཟའ་ཟླ་བའི་ཉིན་ཐེ་ཝན་དུ་ཨ་རི་དང་ཁེ་ན་ཌ། ཨོ་སི་ཀྲེ་ལི་ཡ། ནིའུ་ཛི་ལན། ཧོང་ཀོང་སོགས་ནང་གནས་བཞུགས་གནང་མཁན་རྒྱ་རིགས་མང་གཙོ་དོན་གཉེར་བ་དང་རང་དབང་རྩོད་ལེན་པ་སོགས་ལ། ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་བོད་དོན་ངོ་སྤྲོད་དང་ཕན་ཚུན་བགྲོ་གླེང་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་རེད། ལས་རིམ་དེ་ཐེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་གི་ནང་ཆོས་འཛིན་ཁང་དུ་གོ་སྒྲིག་གནང་བ་དང་། དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་སྐབས་དེ་དུས་དོན་གཅོད་ལས་ཁུངས་ཀྱི་ལས་ཀའི་ངོ་བོ་ངོ་སྤྲོད་དང་། ལྷག་དོན་དུ་བོད་མིའི་སྒྲིག་འཛུགས་ཀྱིས་བོད་རྒྱའི་དཀའ་ངལ་སེལ་བའི་སྲིད་བྱུས་དབུ་མའི་ལམ་གཞིར་བཟུང་ཐོག་ ཐེ་ཝན་ནང་ལས་དོན་སྤེལ་ཕྱོགས་སྐོར་དང་། ཐེ་ཝན་ནང་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཅིག་ནས་ལས་འགུལ་སྤེལ་ཕྱོགས་སོགས་ཀྱི་སྐོར་ལ་ངོ་སྤྲོད་དང་། འབྱུང་འགྱུར་ཧོང་ཀོང་ནང་དུ་ལས་འགུལ་སྤེལ་ཕྱོགས་སོགས་ཀྱི་སྐོར་ཕན་ཚུན་བགྲོ་གླེང་ལྷུག་པོ་བྱུང་ཡོད་པ་རེད་འདུག་འདིའི་མཚམས་ནས་ཐེངས་འདིའི་གཟའ་འཁོར་གཅིག་གི་གསར་འགྱུར་ལས་རིམ་དེ་ཡོངས་སུ་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད། ད་ག་ནང་བཞིན་བོད་ཡིག་དང་དབྱིན་ཇི། རྒྱ་ཡིག་བཅས་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱ་ཁག་ནས་གཟིགས་རྒྱུ་ཡོད་པས། དེ་དོན་ཐུགས་འཇགས་གནང་རོགས་གནང་།